ཚོད་འཛིང་པ། པ་ག་ཚོད་བཏང་ཡོད། པ་ལོག་ཨུ་ཟེར་བས། ཡ་ཡ་ཡ། སེམས་སྐྱིད་པོ་ཞིག་སྡོད་ཨ། སེམས་སྐྱིད་པོ་ཞིག་སྡོད་ཨ། ཡ། རང་གི་རང་དབང་ལུང་པ་བསྡད་ཡོད་རེད། སེམས་སྐྱིད་པོ་ཞིག་སྡོད་ཨ། པཱ་ལགས་ལུང་པ་ག་ནས་ཡིན། ལུང་པ་ག་ནས་ཡིན། ལུང་པ་སྐྱེ་རོང་། སྐྱེ་རོང་། ལོ་ག་ཚོད་རེད། ལོ། ལོ་85། ཨ་མ། ལོ་ག་ཚོད་རེད། 91། 91། ཨོ། ཡ་ཡ་ཡ་ཡ། དེ་ག་ནས་རེད། ཨོ། ཨོ། སྨན་བཅོས་ཞུ་གི་པས། སྨན་བཅོས་ཞུ་གི་པས། ན་ཚ་ག་རེ། མཁྲིས་པ་ནང་འདི་སྤྲད་ནས་འདི་ག་རེ། མང་ཇོ། ཕ་ཡུལ་ག་ནས། ག་ནས། ཕ་ཡུལ། སྐྱེས་ས། ག། ཏ་ཏུན། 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 འདི་ག་ནས། ག། ག་ནས། ལེགས་རྩེ། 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 ང་ཚང་ཕྱི་ལས་ལ་སྦྱངས་འགྲོ། ཨོ། ལེགས་རྩེ། ཨོ་ཡ། ད་ཤོག་ཨ། ད་ཤོག་ཨ། རེད་མ། ཁྱེད་ཀྱིས་དེ་ནད་པ་སྐྱོ་པོ་ཞིག་ཨ། ཀུ་རེ་དང་། ཨོ་དེ་སོང་དེ་སོང་། མི་ཡང་ཡང་ད། དེ་སོང་དེ་སོང་རེད་ཤག་ཨོ་ཡ། ཨ་མཆོག་ཡང་གི་ཀྱང་མི་ཤེས། ཨོ་ཡ། ཨ་མཆོག་ཡང་ཕ་གི། ཨོ་ཡ། སྙིང་མ་སྐྱུག་མོ་རེད། སྙིང་མ་སྐྱུག་མོ། འདི་པས་ཡིན། སྙིང་མ་སྐྱུག་མོ། བསྟན་ཚོད་ཨོ་བསྟན་ཚོད། བསྟན་ཚོད་ཆ་ཚང་ཡོད། བསྟན་ཚོད་ཆ་ཚང་ཡོད། བསྟན་ཚོད་ཆ་ཚང་ ང་ཚོ་འདི་རྡོ་རྗེ་གྲགས་ཞོག་གི་ཡོད་པས། རྡོ་རྗེ་གྲགས་སིམ་ལ་ལ་ཡ། སིམ་ལ་རྡོ་རྗེ་གྲགས་ཀྱི་ད་ཐེ་ཚོ་ཀུན་ཆེ། ང་ཚོ་རྡོ་རྗེ་གྲགས་ཀྱི་ཁ་ལ་ཚང་མ་གི་ཆ་ཤས་ཟེར་ན་གཅིག་བྱས་ཡིན། ད་ཅི་ཅི་ཞོག་ཡི་གེ་རྡོ་རྗེ་གྲགས་ཡི་གེ་སིམ་ལ་ལ་ཡ་ཨོ་ཟེར་ཡོད། ཨོ་ཌི་སི། ཨོ་ཡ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 ། ཐུགས་རྗེ་ཆེ་ཨ། ཐུགས་རྗེ་ཆེ། ད་ལྟ་ཅི་རུ་ཅི་འདྲ་བ་ཞུས་པས། དེ་ནི་སྨན་ལུགས་གསོ་བ་བྱས་ཨ་ཤོག་དེ་ནི་སྨན་ལུགས་གསོ་ས་རུ་ཁྲོ་མོ་ཁོ་བྱ་སོང་ཁོང་ཞུ་དེ་ནང་གི་མི་འདུག་ཁོ་ན་ཁྱེད་ཤེས་ཤེས་ད་ཧ་རུ་པད་ལོ་རུ་ཞུ་ཞུ་པ་ལ་ཤེས་ད་ཁམས་པ་ཆ་དེ་རུ་ནས་རུ་ནས་ཧོ་ར་ཧོ་ར་དེ་ཡིན་ནོ། དེ་ཁོང་ལ་ད་ཁོང་གི་ཅང་ཁོང་གི་ཆུ་དུས་དང་པོ་ཡིན་ཟེར། ད་ལྟ་རེད། དེ་ཁོ་ནི་ཁོང་གི་ང་རང་རོགས་པ་བྱས་ཡིན་ཟེར། ད་ང་ཚོ་ཕ་ཡིན་ན་ཁྱེད་ཆོས་རིག་སེམས་ཆུང་དེ་ལ་ཡག་པོ་བྱུང་ཟེར་བྱས། ཨེ་རེད་ཤག་དེ་ང་རང་ཚོ་ཁོང་ཚོ་ཡང་བསྐྱར་ལ་ཤར། ད་ཐེངས་པོ་དེ་ང་ཚོ་ཁྱེད་ཚོ་ཡིན། ད་དེ་དགོངས་པ་གནང་ར་ཡང་ཞིག་ལ་ཕྱག་ལས་ཡོད་རེད། དེ་སྐབས་ལ་ཅིག་ང་ཚོ་དགོངས་པ་རང་མ་སོང་། དེ་ཞུ་རེ་ཞིག་སྐྱབས་བཅོལ་དགོས་ཡང་། ཨེ་རེད་ཤག 2007་ལ་ཕྱིན། ད་དེའི་ཁར་ང་ཚོས་དགོན་པ་གི་སྲུང་བ་སྐྱབས་མགོན་རིན་པོ་ཆེ་འབུམ་ལྔ་ཞིག་བཟོས་ཡོད། ང་རང་གི་དགོན་པ་གི་རྟེན་གཞི་སྒོར་མོ་འབུམ་ལྔ་བྱས། དེའི་ཁར་ད་ང་ཚོ་ནས་ཆོས་གཞིས་ཀྱི་དེ་འགྱུར་བ་གི་ཆེད་དུ་རྟག་ཏུ་དགོན་པ་ཚང་མ་ཡ་བཟོ་ས་ཆེད་དུ་དུང་ཕྱུར་ཁོང་གི་ཐེམ་པོ་ལ་ཡར་ཐེམ་པོ་བས། དེ་རིང་ཐེམ་པོ་བས་ད་ལྟ་ང་ཚོ་ནས་གྲྭ་ཤག་ལ་ཡིན་ན། དེ་བཟོས་པ་ན་ད་ལྟ་སློབ་གྲྭ་ཚུགས་ཏེ་སློབ་ཁང་ཚུགས་ཏེ་སློབ་ཕྲུག་ཚོ་ཆ་ཚང་མ་ཡོང་བ་བྱས་ཅེས་ང་ཚོས་སློབ་གྲྭར་བཏང་གི་ཡོད་རེད། ཉིན་སློབ་ཕྲུ་གུ་17་18་སློབ་གྲྭ་ཚུགས་ཏེ་ད་ལྟ་དེ་ཚོ་ཁྱོད་ཚོ་ལ་ཁོ་ན་ལ་ཆ་ཆེན་ཁྱོད་ཆེན་དེ་རེད། ས་ཞི་བདེ་ལ་རེད། ད་ལྟ་ང་ཚོ་ཆ་ཚང་གོ་ཅི་དྲག་ཁོང་ཚང་བཟོས་ཆོག་རེད། ཡ་ཡ། ད་ད་ལྟ་དྲ་ཚུགས་མི་སྡེ་ཆུང་ཆུང་ཡང་ན་ལས་ལས་ཀ་རྒན་ཐར་རྒན་ཐར་ཚོ་མ་ཡོང་ཚེ་ཞེས་པ་སོགས་ཀྱི་མང་ཆེ། ད་ཁྱེད་རང་འདི་དེ་ད་སྔས་མ་ནས་བྱས་ཏེ་དེ་ས་རུ་ཟིན་བྱས་འདུག་བསྡད་པ་རེད། ད་འདུག་ཧུར་ཐག་བྱས་པ་རེད། ཧུར་ཐག་བྱས་སོང་། ད་དེ་དེ་ནི་ཨ་ནི་བོད་ཀྱི་དགོན་པ་ཆེན་པོ་དེ་འདྲའི་གྲྭ་པ་སྟོང་ཕྲག་ཡོད་པ་དེ་འདྲའི་ད་ལྟ་ག་གེ་ད་མེད་པ་བྱས་བསྡད་དེ་ཡོད་རེད། ཨ་ནི་རང་འདི་དེ་ཅིག་ད་སོ་ཚང་སོ་རུ་ཟིན་བྱས། རྩ་བ་རུ་ཟིན་བྱས་ད་འདུག་བསྡད་པ་ཞེ་དྲག་ཡག་པོ་བྱུང་ཤག་ད་རྩ་བ་རུ་ཞིག་ཡོད་པ་ཡིན་ཙང་ནི་ཁོ་ཡར་རྒྱས་འགྲོ་ཡ་ཏན་ཏན་ཡོང་གི་རེད། ད་གཙོ་བོ་དེ་དེ་ཡང་ད་ད་ཀློང་ཆེན་གྱི་གྲུབ་མཐའ་མཛོད་ཟེར་ཡ་དེ་གལ་ཆེན་པོ་མིན་འགྲོ་སོང་། ཤེས་སོང་ང་། གྲུབ་མཐའ་མཛོད། གྲུབ་མཐའ་མཛོད་ཅེས་བྱས། ཨ་ནི་ཐེག་པ་རིམ་པ་དགུ། ཨ་ནི་མུ་སྟེགས་པའི་གྲུབ་མཐའ་དེ་ཚོ་གྲས་དེ་འདི་ནང་ལ་ཡོད་པ་ཡིན་ཙང་ནས། དེ་ཡང་ཅིག་བསྟན་པ་ཡོངས་རྫོགས་གོ་བ་ཆགས་ལ་ཡང་དེ་ཡག་པོ་ཆགས་ཡོད་རེད། ཤེས་སོང་ང་། ད་ཐེག་མཆོག་མཛོད་དང་ཆོས་དབྱིངས་མཛོད་ཟེར་དེ་ལ་ཡོད་མ་རེད། ད་ཡོད་པ་འདི་ད་ལྟ་འབྲེལ་བ་ཡོད་པ་འདི་གྲུབ་མཐའ་མཛོད་གཅིག་དང་ཨ་ནི་ཡིད་བཞིན་མཛོད། ད་ཡིད་བཞིན་མཛོད་ནང་ལ་ཡི་གེ་ད་སྣོད་ཀྱི་བཀོད་པ་གསུངས་ཡོད་ས་ནས་རི་རབ་དང་གླིང་བཞི་ལ་ཡིད་དུ་མཛོད་ནང་བཞིན་གསུངས་ཡོད་དེ་དེ་ཤ་ཤ་པའི་ཞིབ་ཚགས་པོ་ཞིག་བཏང་པ་ཞིག་ཡོད་པ་དེ་གི་རེ་ཡང་ཞིག་ཡོད་པ་ཤེས་སོང་ང་། དེ་མིན་ག་ནི་ཡིད་བཞིན་མཛོད་ནང་ལོགས་ལ་ཡང་ཕྱི་རོལ་གྲུབ་མཐའ་ནས་གསུངས་ཅིག་དེ་གསུངས་བྱས་ངས་དེ་གསུངས་གི། གྲུབ་མཐའ་མཛོད་བྱས། ཡིད་བཞིན་མཛོད་བྱས། ཏེ་ཡང་ཅིག་ཅིག་དེ་མཚམས་ཉིན་དུ་དེ་ཞེས་བྱ་བའི་ཁ་ཐུག་ལ་ཡ། ངལ་གསོ་སྐོར་གསུམ། ནང་གི་གཙོ་བོ་སེམས་ཉིད་ངལ་གསོ། རྩ་བ་དང་རང་འགྲེལ་བྱས་ནས་སེམས་ཉིད་ངལ་གསོ་འདི། ཐུན་བཞག་བཅད་བྱས། ངས་དམིགས་པ་བསྐྱངས་པ་ཡིན། ཚུལ་བཞིན་དུ་བསྐུལ་ནས། ཀློང་ཆེན་མཛོད་བདུན་ལ་ངལ་གསོ་སྐོར་གསུམ་ཞུས་པ་རེད་ཁོ། དེ་དུས་ད་ལྟ་དེ་ཞག་བརྒྱད་སོགས་བྱས་བྱས་ད། དམིགས་སྐོར་རེ་ལ་ཞག་རེ་རེ་ལ་ཡང་ཞག་གསུམ་གསུམ་ཡང་ཞག་གསུམ་འདུག་ཟེར་ནས་ཅི་ཡང་ཞུ་བ། ད་དེའི་སྟེང་ནས་ཡང་ཞུ་སོང་། དེ་བྱས། ཨ་ནི་དེ་ནས། དེ་ཡང་ག་ལེ་ག་ལེ། གོང་ས་ལྔ་པ་ཆེན་པོས་ད་གཙོ་བོ་བྱམས་བརྩེ་རེད། དེ་ནི་གོང་ས་ལྔ་པ་ཆེན་པོའི་གསང་བ་རྒྱ་ཆེན་ནང་གི་བཀའ་བརྒྱད་རེད། དེ་ཡང་ག་ཅིག་ཡང་ག་ལེ་ག་ལེ་ཅིག་ཡང་ཚུགས་ཐུབ་ནས། བཀའ་བརྒྱད་སྤྱི་དྲིལ་ཞི་ཁྲོ་རྣམ་རོལ་དེ་བོད་བསྟན་སྲིད་ལས་ཏན་ཏན་འབྲེལ་བ་ཡོད་རེད། ཡི་གེ་རྡ་རམ་ས་ལ་ད་བཀའ་བརྒྱད་ཟིལ་གནོན་བཀའ་བརྒྱད་གང་ཞིག་ཡོད་ཅིག་རྒྱབ་བྱས་ད་བར་སྐབས་ཏོག་ཙམ་ཞིག་ཕན་ཡང་ཕྱིན་ཏེ་བཞག་ ད་འོད་ཟེར་རིན་པོ་ཆེ་གི་སྒང་ལ་ད་ཐུགས་ཁུར་བཞེས་རོགས་གནང་ཞུས་བྱས་རིན་པོ་ཆེ་གིས་ཞལ་བཞེས་གནང་ནས་ད་རིན་པོ་ཆེ་དབུ་ཁྲིད་ཡི་གེ་སྔར་མཁན་ཆེན་ཞི་བ་འཚོ་བྱས་མཁན་སློབ་ཆོས་གསུམ་ཡོད་པའི་སྐབས་ལ་ཡ་ཨ་ནི་བདུད་འདུལ་སྔགས་པ་གླིང་ཟེར་ཞུ་བ། དེའི་ཚོད་ལ་ཞིག་ག་ད་རྡ་རམ་ས་ལ་འདི་ད་ངའི་དམིགས་ཡུལ་འདི་འདྲ་ཞིག་རེད། ཡི་གེ་གོས་དཀར་ལྕང་ལོའི་སྡེ་ཡག་པོ་ཞིག་ཚུགས་ཐུབ་ན་བསམ་ནས། གཙོ་བོ་དེ་གོང་ས་ལྔ་པ་ཆེན་པོའི་བཀའ་རྒྱ་ཞིག་བྱེད་ཡག་ཅིག་ཟེར་ན་ཡང་ཞུ་གོ་ད་དེ། ཡང་ཁྱེད་རང་ནམ་རྒྱུན་ལ་བྱང་གཏེར་གྱི་ཆོ་ག་ཅི་ཡིན་འདི་དེ་བྱང་གཏེར་འབྲུག་སྐོར་རྣམ་གསུམ་ཡོད་པས་ད། བྱས་ཙང་ད་འབྲུག་སྐོར་རྣམ་གསུམ་ཡང་འདི་གལ་ཆེན་པོ་འདུག་རིག་འཛིན་གདུང་སྒྲུབ་གོང་ས་ལྔ་པ་ཆེན་པོས་བོད་སྤུ་རྒྱལ་བོད་ཀྱི་དོན་དག་ལ་ཡང་དེ་ཆེད་མངགས་ཡང་དེ་ཐུགས་སྨོན་གནང་བཞིན་འདུག་བ། ཡང་ཀྱང་འབྲུག་སྐོར་རྣམ་གསུམ་ཡོད་པ་ཡིན་ན་དེ་འགྲིག་པ་རེད། ཨ་ནི་ག་ལེ་ག་ལེ་ཡང་བཀའ་རྒྱ་ཞིག་ཚུགས་ཐུབ་ནའི། བཀའ་རྒྱ་སྤྱི་ཏི་ཞི་ཁྲོ་རྣམ་གཉིས་ས། གོང་ས་ལྔ་པ་ཆེན་པོས་གསང་བ་རྒྱ་ཆེ་གནང་གི། ཡག་པོ་མེད་འགྲོ་བསམ་ག་ད་གཞི་རྩ་ངས་སློབ་སྦྱོང་དགོས་རེད། ད་ལྟ་ངས་ཟེར་བསྡད་ཡ་དེ་གཞུང་འདི་རེད་མ་ཁྲིད་ཨེ་ཡང་ཅིག་གྲུབ་མཐའ་མ་གྲུབ་མཐའ་མཛོད་ཀྱི་གྲུབ་མཐའ་ཁྲིད་ཡིན་དུས་ཙང་ནས་ཡང་དེའི་ཟུར་རྒྱན་ལ་ཡང་ཆོས་ལུགས་ཀྱི་སྐད་ཆ་མ་བཤད་པ་བྱས། ཟུར་རྒྱན་བྱས་པ་ཡིན་ན་རྩ་བའི་མི་ཁུངས་གཏུགས་ས་རྒྱ་གར་གྱི་སློབ་དཔོན་ལེགས་ལྡན་གྱི་རྟོག་གེ་འབར་བ་ཟེར་ཡ་དེ། དབུ་མ་སྙིང་པོའི་རང་འགྲེལ་རྟོག་གེ་འབར་བ་ཟེར་ཡ་དེ། ད་གྲུབ་མཐའ་རང་རེད་ཤག་ཧ་ལས་པ་ཡོང་། ཡང་དེ་འདྲའི་ནས་ཡང་ག་ལེ་ག་ལེ་ཁྲིད་ཐུབ་ན་ཡག་པོ་ཡོད་ད་ཤེས་སོང་ཨ། ཨ་ནི་བོད་ཀྱི་ད་ནི་ས་དགེ་བཀའ་རྙིང་སྐད་ཆ་གང་མ་བཤད་པ་བྱས་པ་ཡིན་ན་ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་ཆེན་མོ་འདི་ཡག་པོ་ཆགས་ཡོད་ཤེས་སོང་ཨ། མ་ཚང་གྲུབ་མཐའ་མཛོད། ཀློང་ཆེན་གྱི་གྲུབ་མཐའ་མཛོད་བྱས། ཨ་ནི་དེའི་ནང་ལ་ཡ་ཟུར་རྒྱན་བཟོ་རུ་ཡང་ཀུན་མཁྱེན་བླ་མའི་གྲུབ་མཐའ་འདི་ལྟ་གི་ཡིན་ནའི། ཞེ་དྲག་རྒྱ་ཆེན་པོ་ཡོད། གཞུང་རྒྱ་ཆེན་པོ་ཞབས་ས་འགྲོ་ས་གང་ལྟར་དེ་ཡང་ད་རྩ་བའི་མི་སོ་སོའི་རང་ལུགས་ཆོས་བརྒྱུད་ད་བྱང་གཏེར་རྩ་བ་དེ་ཟིན། དེའི་ཐོག་ལ་ཡང་བསྟན་པ་སྤྱིའི་གོ་བ་ཆགས་ཅིག་དང་ཅིག་བསྟན་པ་སྤྱིའི་རྣམ་གཞག་སློབ་སྦྱོང་བྱ་ཡོད་ཐབས་ཅིག་བྱེད་ཀྱི་ཡིན་ན་ཨ་ནི་དཔེ་ཡག་པོ་ཡོད་ཤེས་སོང་ཨ། ད་ཐུང་པོ་རེད། ད་ད་ལྟ་ལོ་རྒས་ཚར་ཚར་ནས་ཅིག་ཁྱོད་གདོང་རྒྱུན་རྒས་ཀྱི་མི་འདུག་བ། ཨ་ནི་ད་དུས་དུས། ཨོ་དེ་རང་རྒྱང་ཚད་མ་རེད། ཡ། རྒྱང་ཚད་མ་རེད། ད། ས་སྐྱ་རེད། ས་སྐྱ་ནས་ནོ། བྱས་ཙང་ཀ་ཡང་ས་སྐྱའི་བདུད་རྩི། ཚེ་ད་ཚུགས་ཕྱིན་ན་ད་ཁྱེད་ནས་ད་ཚུགས། བྱས་ཙང་ཁྱ་ཡ་ཁོ་རང་བདུད་རྩི་ཏོག་ཏོག་བཏུང་གི་རེད། བདུད་རྩི་རེད། མེད་མེད། འདི་གདོང་ལ་བལྟས་ན་ཕོ་བདུད་རྩི་ཡག་པོ་འདུག་ཟེར་གི་འདུག་ཨ་གྲོགས་ཡག་པོ་ཞིག་ཁྱོད་ནི་རྒྱལ་ཡག་མི་འདུག་ལྗང་མདོག་པར་ཆས་ཨེ་མ་ཧོ་ཟེར་ཅིག་ཨོ་ཡིན་དེ་ཡག་པོ་འདྲ་ཟེར་འདུག་ཟེར། ཚེ་གང་ལྟར་ཡིན་ནི་ཨ་ད་བུ་དུ་ཁྱོད་ར་ཁུར་ལངས་ནས་ཁུ་ཐག་བྱས་སོང་། ད་རང་དེ་ཁུར་ལངས་ནས་བཞག་ཡོད་རེད། ཨ་ད་ངས་ཟེར་ཡ་དེ་རེད་སོང་ཨ། སྒྲུབ་པ་དེ་བཀའ་བརྒྱད་ད་བྱང་གཏེར་འབྲུག་སྐོར་རྣམ་གསུམ་བྱས། ཨེ་ནི་དེ་ནས་ཨ་ད་བྱུང་། ཨེ་ནི་བཀའ་བརྒྱད་རྣམ་གསུམ་ད་བྱུང་ན་ཡག་པོ་ཞིག་རེད་དེ། ད་ཨེ་ནི་བཀའ་བརྒྱད་རྣམ་གསུམ་མ་བྱུང་ནས་ཨ་ད་གསང་བ་རྒྱ་ཆེན་འདི་ཞིག་ཚུགས་ཐུབ་ནས། ང་ཚོ་ལ་འདུག་མི་དེ་མེད་པ་གི་དཀའ་ངལ་ཅིག་བྱས་ཏེ། ད་ངས་འདི་སྒྲིག་འཛུགས་ཡག་པོ་བཟོས་དང་དེ་འཆད་ཉན་ཡོད་བྱས། ཤེས་སོང་ཨ། འཆད་ཉན་གཞུང་སློབ་སྦྱོང་བྱས་ར་ཏོག་ཙམ་ཡོད་བྱས། དེ་འདྲའི་བྱས་པ་ཡིན་ན་ཨེ་ཁོ་རང་བཞིན་ཚུར་མི་འདུས་ཡོང་གི་རེད། ཤེས་སོང་ཨ། ངས་ཤེས་སོང་ཨ། ངས་དེ་ཁྱེད་རང་ཚོ་ཅིག་མ་ཅིག་སློབ་ཚན་གྱི་སྒྲིག་འཛུགས་སློབ་ཚན་གྱི་སྡེ་ཚན་རུ་ཅིག་བཟོས་ཅིག་སྒྲིག་འཛུགས་རུ་ཅིག་བཟོས་བྱས། སྒྲུབ་མཆོད་འདི་བཏོན་ཅིག་ཚེས་25་འདི་བཏོན་པའི་ཁ་ཐུག་ཡང་ཁོ་རང་འགྲོ་སྟངས་ཅིག་བྱས། ནམ་རྒྱུན་སློབ་སྦྱོང་བྱེད་ཡག་མང་ཙམ་བྱུང་བ་ཡིན་ན། གཞོན་པ་ཚོས་ཡང་དོ་སྣང་བྱས་ཏེ་ཡོང་སྟེ། ཤེས་སོང་ཨ། ཐུགས་རྗེ་ཆེ། ཨ་ནི་མཁན་པོས་དཔེ་ཆ་ཁྲིད། ཨ་ནི་ཁྱོད་རང་རྒྱ་གར་སྐད་ཅིག་ཁོང་ཁ་རྒྱག་ཡོང་གི་འདུག་ད། གལ་ཆེ་མ་རེད། ཤེས་སོང་ཨ། གལ་ཆེ་མ་རེད། ཨ་ནི་ད་ག་ཡང་ན་ཅིག་མཐུན་རྐྱེན་ཡང་ག་ལེ་ག་ལེ་བལྟས་བྱུང་། ཡང་ང་ལས་ལབ་བྱུང་། ཤེས་སོང་ཨ། ཞེ་དྲག་རྒྱ་ཆེན་པོ་དང་དེ་རིང་རྒྱས་བསྡུས་བྱས་ཡོང་གི་མ་རེད་དེ། ཡིན་ནའི་དགོས་ངེས་ཐིག་ངེས་དེ་རེད། མཐུན་རྐྱེན་ངས་སྦྱར་ཐུབ། ཤེས་སོང་ཨ། ཨེ་མ་བདེ་པོ་བྱེད་དེ་ཤི། ཨེ་ན་ཡ་ད་ཏེ་ཟེར། ཤེས་ཆོག་ཨ་ནི་ཀོ་གང་མ་སོང་ཨ། ཁོ་ཁ་པོ་རེད་པ་དེ་ཏོག་ཙམ་ཁོ་ཁོ་ཁོ། མཉམ་དུ།